ང་ཚོ་གྲོས་ཚོགས་ཀྱི་སྡིངས་ཆ་འདི་གཙོ་བོ་བོད་ཤི་བ་ཟེར་ན་མི་འདུག་བོད་མི་ས་ཡ་དྲུག་གི་བདེ་དོན་གྱི་གནས་བབ་དང་འབྲེལ་བ་ཆགས་ཀྱི་ཡོད་རེད། དེ་ནང་གླེང་སློང་ག་རེ་གནང་བ་ཡིན་ན་ཡང་བོད་སྤྱི་པའི་གི་ཆེད་དུ་གྱི་རྩ་དོན་ཡིན་ན་འདྲ། འཛིན་སྐྱོང་ཡིན་ན་འདྲ། ལས་དོན་ག་རེ་གི་ཐོག་ལ་ཡིན་ན་ཡང་ཐུགས་ཕན་གསོས་པ་ཅིག་ཡོང་ཐུབ་ཡག་གི་དགོངས་པ་བཞེས་ཐུབ་དགོས་དེ་གལ་ཆེན་པོ་རེད་ཤག་གྲོས་ཚོགས་ནང་ལོགས་ལ་ཅིག་སོ་སོ་ངོས་ནས་ཀྱི་རྣམ་འགྱུར་དང་བློ་ཁོག་འདྲ་བོ་དེ་འདྲའི་ངོམ་ས་དེ་མ་རེད། མི་ཟེར་དེ་ཅིག་སོ་སོ་གི་གནས་བབ་ཅིག་ལ་ཐུག་པ་ཡིན་ན་སུ་ལ་ཡིན་ན་ཡང་ཅིག་བསམ་བློ་ཅིག་གཏོང་ས་ཡོད་རེད་བ། གྲོས་ཚོགས་ནང་ལོགས་ལ་གཙོ་བོ་སོ་སོ་གི་རྣམ་དཔྱོད་བསྟན་ས་རེད། བློ་གྲོས་བསྟན་ས་ཆགས་བསྡད་ཀྱི་རེད། རྒྱུ་མཚན་བསྟན་ས་ཆགས་ཀྱི་ཡོད་རེད། འཛིན་སྐྱོང་ལ་ཡིན་ན་ཐུགས་ཕན་གསོས་ཀྱི་རེད། སྤྱི་ཚོགས་ལ་ཡིན་ན་ཐུགས་ཕན་གསོས་ཀྱི་རེད། སྒེར་སོ་སོ་ངོས་ནས་ཡིན་ན་ཡང་ཁོ་ལས་དོན་བྱེད་པའི་རིང་ལ་ཁོ་དེ་འདྲས་ཅིག་བྱེད་བསམ་བསམ་གྱི་སོ་སོ་བག་ཆགས་བཟང་པོ་རྒྱག་གི་རེད་བ། དེ་འདི་ཚོ་ཐོག་ལ་མ་འོངས་པ་ང་ཚོ་ཅིག་དགོངས་པ་རྒྱ་ཆེ་ས་ནས་བཞེས་ཐུབ་དགོས་དེ་གལ་ཆེན་པོ་རེད་ཤག་དེ་བཞིན་ཡང་ཁོང་གིས་ད་རིང་ཚོགས་དུས་དྲུག་པའི་ཐོག་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་ལྔ་ཙམ་གཏན་འབེབས་གནང་ཐུབ་ཡོད་པ་དང་། ཁོང་རྣམ་པ་ང་ཚོའི་སྤྱི་ཚོགས་ནང་གི་བྱས་རྗེས་ཅན་གྱི་མི་རབས་རྒན་པ་རྣམས་ཆགས་ཀྱི་ཡོད་དུས། ད་རེས་ཁོང་རྣམ་པར་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་འཇོག་ཐུབ་པ་དེ་ཡག་པོ་བྱུང་ཡོད་སྐོར་དང་། ང་ཚོས་ཁོང་རྣམ་པར་མྱ་ངན་གུས་འདུད་ཞུས་པ་དང་མཉམ་དུ་སོ་སོའི་ངོས་ནས་བསམ་བློ་བཏང་ཐུབ་དགོས་ཡ་དེ་གལ་ཆེ་ཡིན་པ་གསུངས་གནང་སོང་། མ་འོངས་པ་ང་རང་ཚོ་གི་ངོས་ནས་ཡིན་ན་ཡང་བོད་སྤྱི་པའི་གི་བདེ་དོན་འཐབ་རྩོད་ཀྱི་ཐོག་ལ་ཡིན་ན་འདྲ། བོད་མི་སྤྱི་ཚོགས་ཀྱི་ཐོག་ལ་ཡིན་ན་འདྲ། ང་ཚོ་འགན་ཁུར་ཅིག་བཞེས་ཐུབ་དགོས་ཡ་གི་ད་མིག་དཔེ་ལྟ་ས་འདྲ་བོ་ཅིག་དེ་འདྲའི་ཆགས་བསྡད་དེ། ཨ་ནི་དེ་ཚོ་ང་ཚོ་མཉམ་དུ་ཅིག་མྱ་ངན་གུས་འདུད་ཞུ་ཡ་དང་མཉམ་དུ་སོ་སོའི་ངོས་ནས་ད་བསམ་བློ་གཏོང་ཐུབ་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་། དེ་ནི་དེ་ང་ཚོ་མྱ་ངན་གུས་འདུད་ཞུ་ཡ་གི་རྒྱུ་མཚན་དེ་ཡང་དེ་འདྲས་ཅིག་མེད་ན་བསམ་གྱི་འདུག་དེ་ནི་ང་ཚོ་དགོངས་པ་བཞེས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་མཐའ་མཇུག་ཁོང་གིས་དུས་རབས་21པའི་སྤྱི་ཚོགས་འདིའི་ནང་ཚང་མ་གོ་ལ་གཅིག་གྱུར་དང་གཅིག་གིས་གཅིག་ལ་བརྟེན་དགོས་པར་སོང་། ང་རང་ཚོས་བོད་ཀྱི་རྩ་དོན་ཡང་བོད་དོན་རྒྱབ་སྐྱོར་གནང་མཁན་ཚོ་ལ་བརྟེན་དགོས་པར་སོང་། ང་ཚོའི་ངོས་ནས་ཁོང་རྣམ་པར་བཀའ་དྲིན་བསམ་ཤེས་གནང་རྒྱུ་གལ་ཆེ་ཡིན་པ་གསུངས་གནང་སོང་། ད་དེང་སང་གི་སྤྱི་ཚོགས་དུས་རབས་21ནང་ལོགས་སླེབས་ཡོང་དུས་སྤྱི་ཚོགས་ཚང་མ་གོ་ལ་གཅིག་གྱུར་གྱི་འདུ་ཤེས་སླེབས་ཡོང་གི་ཡོད་རེད། གཅིག་གཅིག་ལ་བརྟེན་དགོས་ཡ། གཅིག་གཅིག་གི་རྒྱབ་སྐྱོར་བྱེད་དགོས་ཡ། གཅིག་གཅིག་གི་མཐུན་ལམ་འཚོལ་དགོས་ཡ་གི་དེ་འདྲའི་གནས་བབ་ཆགས་བསྡད་དུས། ང་རང་ཚོ་གི་བོད་ཀྱི་རྩ་དོན་ཡིན་ན་ཡང་ཁོ་གོ་སྐབས་དང་སྡིངས་ཆ་དེའི་ཐོག་ལ་སླེབས་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲའི་གི་ཐོག་ནས་ང་ཚོ་རྒྱབ་སྐྱོར་བྱེད་ཡ་ལ་ཁོ་རང་ཚོ་ངོས་ནས་ཐུགས་སྣང་གནང་བ། ང་རང་ཚོ་གི་སྐབས་དང་དུས་ལ་རྒྱབ་སྐྱོར་བྱེད་མཁན་ཚོར་ཐུབ་པ་དེ་ཡང་ཞེ་པོ་ཅིག་གལ་ཆེན་པོ་ཡིན་དུས། ང་ཚོ་མ་འོངས་པ་ཡིན་ན་ཡང་དེ་ཚོ་ང་ཚོ་རྒྱུ་མཚན་དེ་ཚོ་ལ་བསམ་བློ་བཏང་ནས་ཨ་ནི་ང་ཚོ་བོད་དོན་ཐོག་ལ་རྒྱབ་སྐྱོར་འཚོལ་ཡ་དང་། ཨ་ནི་བོད་དོན་རྒྱབ་སྐྱོར་བྱེད་མཁན་རྣམ་པ་ཡིན་ན་ཡང་ང་ཚོ་བཀའ་དྲིན་བསམ་ཤེས་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཟེར་ནས་དེ་མཇུག་སྐྱོང་འདྲ་བོ་ཅིག་ཞུ་ན་བསམ་སོང་། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།